ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོ་ཟླ་བ་11པའི་ཚེས་18ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེང་སྐབས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཉི་ཧོང་དུ་ཞབས་སོར་འཁོད་ཡོད་པ་དང་། ཚན་རིག་པ་དང་མཉམ་དུ་ཕྱི་དངོས་པོའི་ཡར་རྒྱས་དང་ནང་སེམས་ཀྱི་བསམ་བློའི་སྐོར་ལ་བགྲོ་གླེང་གནང་ཡོད་པ་མ་ཟད། ཉི་ཧོང་གི་སློབ་གྲྭ་ཆེན་མོ་ཁག་ཞིག་ལ་ཡང་གཟིགས་སྐོར་གནང་ཡོད་པ་རེད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གཟའ་སྤེན་པའི་ཉིན་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་ཡི་ཨོ་ཁུ་རུ་མགྲོན་ཁང་དུ་ཚན་རིག་པ་དང་མཉམ་དུ་འཇིག་རྟེན་དང་ཚེ་སྲོག་ཤེས་ཡོན་སོགས་ཀྱི་སྐོར་ལ་བགྲོ་གླེང་གནང་ཞིང་། བགྲོ་གླེང་དེ་གཙོ་སྐྱོང་གནང་མཁན་ནི་སྐད་གྲགས་ཡོད་པའི་ཉི་ཧོང་གི་གསར་འགྱུར་སྙན་སྒྲོན་པ་ཨ་ཁི་ག་མི་ཨ་ཁུ་ར་ཡིན་འདུག། བགྲོ་གླེང་གོ་སྒྲིག་གནང་མཁན་ཉི་ཧོང་དུ་ཡོད་པའི་བོད་གཞུང་སྐུ་ཚབ་དོན་གཅོད་ལྷག་པ་ལགས་ཀྱིས་འགྲེལ་བརྗོད་བྱས་པ་ལྟར་ན། བགྲོ་གླེང་དེ་རུ་མི་མང་སྟོང་ཕྲག་གཉིས་ཡས་མས་ཤིག་མཉམ་ཞུགས་གནང་ཡོད་པ་མ་ཟད། མང་ཆེ་བ་གཞོན་སྐྱེས་ཤ་སྟག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་དང་། གཞན་ཡང་ཉི་ཧོང་གི་ཚན་རིག་པ་དང་འཕྲུལ་འཁོར་རིག་པ་བ། ཆོས་ལུགས་པ་དང་གཟའ་སྐར་ཞིབ་འཇུག་ཁང་སོགས་སྡེ་ཚན་མི་འདྲ་བའི་མི་སྣ་མང་པོ་ཞིག་ཕེབས་ཡོད་པ་མ་ཟད། དམིགས་བསལ་སྐུ་མགྲོན་དུ་ཉི་ཧོང་གི་ཀོ་ཡ་སན་དགོན་པའི་མཁན་རིན་པོ་ཆེ་ཕེབས་ཡོད་པ་རེད། ཡང་རེས་གཟའ་སྤེན་པའི་ཉིན་ཁམས་ལི་ཐང་དགོན་ཆེན་ལ་མེ་སྐྱོན་བྱུང་ནས་དགོན་པའི་འདུ་ཁང་དང་ནང་རྟེན་ཚིག་ནས་ཆག་སྒོ་ཆེན་པོ་བྱུང་ཡོད་ན་ཡང་། ཤི་རྨས་གཅིག་ཀྱང་བྱུང་མེད་པའི་གནས་ཚུལ་ཐོན་འདུག། གནས་ཚུལ་ཡོང་ཁུངས་ཀྱིས་བཤད་པ་ལྟར་ན། གཟའ་སྤེན་པའི་ཉིན་བོད་ནང་གི་དགོང་དྲོ་ཆུ་ཚོད་10པ་ཙམ་ལ་མེ་སྐྱོན་དེ་བྱུང་ཡོད་པ་དང་། སྐབས་དེར་དགོན་པའི་མཁན་རིན་པོ་ཆེ་དང་གསོལ་དཔོན་འདུ་ཁང་དུ་ཡོད་ཀྱང་མྱུར་དུ་ཕྱི་ལ་ཐོན་ཐུབ་ཡོད་པ་རེད། མེ་ཤོར་བའི་རྒྱུ་རྐྱེན་ནི་གློག་གི་མཐུད་མཚམས་ཤིག་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་དང་། མེ་ཤུགས་ཆེ་དྲགས་པའི་རྐྱེན་གྱིས་རྗེ་ལྷ་ཁང་ལ་ཡང་ཉེན་ཁ་འཕྲད་ཡོད་ཀྱང་། མི་མང་གིས་ཐབས་ཤེས་བཏང་ནས་མེ་སྐྱོན་ཤོར་ཐུབ་མེད་པའི་འགྲེལ་བཤད་བརྒྱབ་སོང་། དགོན་པའི་ནང་རྟེན་ཡོད་སའི་རྣམ་སྲས་བང་མཛོད་ནང་གི་རྟེན་རྫས་དང་དཔེ་ཆ་རྣམས་མགྱོགས་པོ་ཕྱི་ལ་བཏོན་ཐུབ་ནས་སྲུང་སྐྱོབ་བྱེད་ཐུབ་ཡོད་ཀྱང་། འདུ་ཁང་གི་རབ་ས་རུ་ཡོད་པའི་ཐང་ཀ་གསར་རྙིང་ཡོངས་སུ་མེས་ཚིག་ཡོད་པ་མ་ཟད། འདུ་ཁང་གི་ཡང་སྟེང་ཡོངས་སུ་མར་བརྡིབས་ཡོད་པ་རེད། འོན་ཀྱང་གསེར་ཟངས་ལས་གྲུབ་པའི་རྗེ་བཙུན་བྱམས་པའི་སྐུ་བརྙན་དེ་མེས་ཚིག་ནས་ནག་པོ་བཟོས་ཡོད་པ་མ་གཏོགས་ཡོངས་སུ་ཚིག་མེད་པའི་འགྲེལ་བཤད་བརྒྱབ་སོང་། ཁམས་ལི་ཐང་དགོན་ཆེན་ནི་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་ཕྱག་བཏབ་པ་དང་། དགོན་པ་འདི་ལ་རྒྱ་ནག་གིས་ལོ་རབས་50པའི་ནང་དུ་གནམ་གྲུས་གཏོར་སྐྱོན་བཏང་ཡོད་པ་མ་ཟད། རིག་གནས་གསར་བརྗེ་གྱི་སྐབས་སུ་ཡང་གཏོར་སྐྱོན་བྱུང་ཡོད་པ་རེད། ཐེངས་འདིར་ཡང་མེ་སྐྱོན་ཚབས་ཆེན་བྱུང་ནས་ཆག་སྒོ་ཆེན་པོ་བྱུང་འདུག། དེ་རིང་ཧྥ་རན་སིའི་སྲིད་འཛིན་ཧྥ་རན་སི་བ་ཧོ་ལན་ཌི་གྱིས་བཤད་པ་ལྟར་ན། ཨི་རན་གྱི་གཞུང་ནས་རྡུལ་ཕྲན་མཚོན་ཆ་མི་བཟོ་བའི་གསལ་ཁ་མ་བྱུང་བར་དུ། ཧྥ་རན་སིའི་སྲིད་གཞུང་ནས་མུ་མཐུད་དུ་ཨི་རན་ལ་གནོན་ཤུགས་སྤྲད་ནས་རྒྱལ་སྤྱིའི་ཚད་བཀག་གི་སྲིད་ཇུས་དེ་རྒྱུན་འཁྱོངས་བྱེད་རྒྱུ་ཡིན་ཞེས་གསར་འགོད་པར་བཤད་ཡོད་པ་རེད། ཧྥ་རན་སིའི་སྲིད་འཛིན་གྱིས་བཤད་པ་ལྟར་ན། ཨི་རན་གྱི་འདོད་པ་དེ་ནི་རྡུལ་ཕྲན་བེད་སྤྱོད་གཏོང་བའི་ཐོབ་ཐང་ཆེ་རུ་བཏང་ནས་དམག་དོན་ལ་བེད་སྤྱོད་བྱེད་ཐུབ་ན་བསམ་གྱིན་ཡོད་པ་རེད། དེར་བརྟེན་ང་ཚོས་གྲོས་མོལ་གྱི་བརྒྱུད་རིམ་ལ་ཞུགས་པ་ཡིན། འོན་ཀྱང་ང་ཚོའི་བློ་ཡིད་ཚིམ་པ་ཞིག་མ་བྱུང་ཞེས་བཤད་ཡོད་པ་དང་། དེ་ལ་ཨི་ཟི་རེལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་གྱིས་མོས་མཐུན་བྱས་ཡོད་པ་རེད། It's clear that this agreement is good only for Iran. གྲོས་གཞི་འདི་ནི་ཨི་རན་ལ་ཡག་པོ་ཡོད་པ་མ་གཏོགས་འཛམ་གླིང་ཡོངས་ལ་དངོས་གནས་ཡག་པོ་ཡོད་པ་མ་རེད། ཨི་རན་གྱི་རྨི་ལམ་ནི་འཛམ་གླིང་ལ་གྲིབ་གནོན་བྱུང་བ་དང་གཅིག་མཚུངས་རེད་ཞེས་གསར་འགོད་གསལ་བསྒྲགས་སྐབས་སུ་བཤད་ཡོད་པ་རེད། ཨི་རན་ལ་རྡུལ་ཕྲན་མཚོན་ཆ་ཡོད་པ་ནི་ཨི་ཟི་རེལ་གྱི་རྒྱལ་ཁབ་དེ་གནས་དང་མ་གནས་ཀྱི་ཉེན་ཁ་ཞིག་ལ་བརྩི་བཞིན་ཡོད་པ་རེད། ཧྥི་ལི་ཕིན་ལ་མཚོ་རླུང་དྲག་པོའི་གཏོར་སྐྱོན་བྱུང་བའི་ས་ཁུལ་དེའི་གསར་འགྱུར་གསར་ཤོས་དེ་ནི། གནོད་སྐྱོན་བྱུང་བའི་ས་ཁུལ་མང་པོ་རུ་ཨ་མི་རི་ཀའི་གྱེན་འཕུར་གནམ་གྲུ་བཏང་ནས་གླིང་ཕྲན་དང་རི་ཁུལ་མང་པོ་ལ་སྐྱོབ་གསོ་སྐྱེལ་འདྲེན་བྱས་ཏེ་རོགས་རམ་ཡག་པོ་བྱེད་ཐུབ་ཀྱིན་ཡོད་པའི་གནས་ཚུལ་ཐོན་འདུག། ཨ་རིའི་གཞུང་ནས་གསལ་བསྒྲགས་སྤེལ་ཏེ། མ་འོངས་པར་ཨ་སྒོར་བྱེ་བ་3དང་ས་ཡ་7གྱི་རོགས་དངུལ་སྤྲོད་རྒྱུ་ཡིན་པའི་ཁས་ལེན་བྱས་ཡོད་པ་དང་། ད་ལྟ་ཡིན་ན་ཡང་དམག་མིའི་རོགས་སྐྱོར་བྱེད་བཞིན་ཡོད་པ་རེད། ཧྥི་ལི་ཕིན་གྱི་སྲིད་འཛིན་གྱིས་གནོད་སྐྱོན་བྱུང་བའི་ས་ཁུལ་མང་པོ་ལ་ལྟ་ཞིབ་བྱས་ཡོད་པ་དང་། ད་དུང་ཡང་མུ་མཐུད་དུ་གནོད་སྐྱོན་བྱུང་བའི་ས་ཁུལ་མང་པོ་རུ་ལྟ་སྐོར་དུ་འགྲོ་རྒྱུ་ཡིན་པའི་ཁས་ལེན་བྱས་ཤིང་། ཧྥི་ལི་ཕིན་གྱི་གཞུང་ཕྱོགས་ནས་བཤད་པ་ལྟར་ན། མཚོ་རླུང་གི་རྐྱེན་གྱིས་ཉུང་མཐར་ཡང་མི་3974རྐྱེན་ལམ་དུ་བཏང་ཡོད་པ་དང་། མི་1200བོར་བརླག་ཏུ་ཕྱིན་ཡོད་པར་བཤད་འདུག། ཡང་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་གཞན་ཞིག་ལ། ནོ་སྦེལ་གཟེངས་རྟགས་ཐོབ་མཁན་དབྱིན་ཇིའི་རྩོམ་པ་པོ་ཌོ་རི་སི་ལི་སན་སྐུ་གཤེགས་ཡོད་པ་དང་། ཁོང་དགུང་གྲངས་94ཡིན་འདུག། ཁོ་མོའི་བརྩམས་ཆོས་གསེར་གྱི་འབྲི་དེབ་ཞེས་པ་དེ་1962ལོར་སྐད་གྲགས་བྱུང་ཡོད་པ་དང་། དེང་སྐབས་ཡིན་ན་ཡང་ཕུལ་དུ་བྱུང་བའི་བརྩམས་ཆོས་ཚད་མར་འཛིན་ས་ཞིག་ཆགས་ཡོད་པ་རེད། 2007ལོར་ཁོ་མོས་ནོ་སྦེལ་རྩོམ་རིག་གཟེངས་རྟགས་ཐོབ་མཁན་གྱི་ལོ་ན་རྒན་གྲས་དེ་ཆགས་ཡོད་པ་དང་། ད་ལྟའི་བར་དུ་ཆབ་སྲིད་དང་ཚན་རིག་རྟོག་བཟོ། ཁོ་མོ་ཆུང་དུས་ཀྱི་ཨ་ཧྥེ་རི་ཀའི་ཆབ་སྲིད་ལ་ཉམས་ཞིབ་བྱས་པ་སོགས་ངོ་མཚར་བའི་བརྩམས་ཆོས་50ལྷག་ཙམ་མྱངས་ཡོད་པ་རེད། དེ་རིང་ཨ་རིའི་མཁའ་དབྱིངས་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་བ་ལྟར་ན། སྐར་མ་མིག་དམར་གྱི་རླུང་ཁམས་དང་དེ་ལ་ཞིབ་ལྟ་བྱེད་པའི་སྲུང་སྐར་ཞིག་སྐར་མ་མིག་དམར་གྱི་མཁའ་དབྱིངས་སུ་བཏང་ཐུབ་པའི་རེ་བ་བྱེད་བཞིན་ཡོད་པ་གསལ་བསྒྲགས་སྤེལ་འདུག། ཚན་རིག་པ་རྣམས་ཀྱིས་ཐེངས་འདིའི་མིས་བཟོས་སྲུང་སྐར་གྲུ་བཞི་ལྷན་པ་འདི་ཉིད་ཉི་གློག་གི་ནུས་པ་གསོག་ཐུབ་པར་བྱས་ནས་སྐར་མ་མིག་དམར་གྱི་རླུང་ཁམས་སུ་བཏང་སྟེ། སྐར་མ་མིག་དམར་གྱི་རླུང་ཁམས་ལ་སོགས་པའི་གནས་ཚུལ་རྣམས་ཕྱིར་གོ་ལའི་ཕྱོགས་སུ་བཏང་ནས། གོ་ལ་དང་གོ་ལའི་ཁྱིམ་མཚེས་ཀྱི་རྒྱུ་སྐར་རྣམས་ལ་ཆུ་ཡོད་པ་སོགས་ཀྱི་གནས་ཚུལ་སྔར་ལས་ཀྱང་རྒྱུས་ལོན་བྱེད་ཐུབ་པའི་རེ་བ་བྱེད་བཞིན་ཡོད་པ་རེད། ཚན་རིག་པ་རྣམས་ཀྱིས་ཚོད་དཔག་བྱས་པ་ལྟར་ན། སྤྱི་ཁྲེ་2དང་ཕྱེད་ཀ་ལས་མེད་པའི་སྲུང་སྐར་དེ་ནི་སང་ལོ་2014ལོ་ཟླ་བ་9པའི་ཚེས་22ཉིན་སྐར་མ་མིག་དམར་གྱི་མཁའ་དབྱིངས་སུ་སླེབས་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།